བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་20་དང་། ཕྱི་ལོ་2026་ལོའི་ཟླ་བ་2་པའི་ཚེས་6་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་དུ་གསར་འགྱུར་བརྒྱུད་ལམ་དང་སྤྱི་ཚོགས་དྲ་ལམ་ཁག་ཏུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེས་ཐོག་མའི་རྒྱལ་སྤྱིའི་ནང་ཆེས་སྙན་གྲགས་ཆེ་བའི་གྷི་རེ་མི་གཟེངས་རྟགས་ཐོབ་པར་དགའ་སྤྲོ་ཆེན་པོའི་སྒོ་ནས་གླེང་སློང་ཤུགས་ཆེ་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་2་པའི་ཚེས་1་རེས་གཟའ་ཉི་མའི་ཉིན་མོར་ཨ་རིའི་ལོས་ཨན་ཇེ་ལིས་གྲོང་ཁྱེར་དུ་Grammy Awards་ཞེས་རྒྱལ་སྤྱིའི་སྟེང་གྲགས་ཆེ་བའི་རོལ་དབྱངས་བྱ་དགའ་འབུལ་བཞེས་ཀྱི་མཛད་སྒོ་ཐེངས་68་པའི་ཐོག་Meditations The Reflections of His Holiness the Dalai Lama་ཞེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར་དང་བྱམས་སྙིང་རྗེ་ཡི་བསླབ་བྱ་ཚུད་པའི་སྒོམ་ཞེས་པའི་མགོན་པོ་མཆོག་གི་གསུང་ལྡན་པའི་སྒྲ་དབྱངས་ཕྱོགས་བསྡུས་དེར་གྲགས་ཆེ་བའི་གྷི་རེ་མི་གཟེངས་རྟགས་ཐོབ་ཡོད་པ་རེད། གཟེངས་རྟགས་འབུལ་བཞེས་ཀྱི་དགའ་སྟོན་དང་འབྲེལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་ནས་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར་ལ་ངོས་འཛིན་གྱིས་གཟེངས་རྟགས་འདི་ཉིད་ཐོབ་པ་ཞིག་ལ་ཐུགས་ཡིད་ཆེས་མཛད་ཀྱི་ཡོད་སྐོར་བཀའ་སྩལ་ཞིང་། གྷི་རེ་མི་གཟེངས་རྟགས་འདིའི་བརྒྱུད་འཛམ་གླིང་ཞི་བདེ་དང་བྱམས་སྙིང་རྗེ་གོང་འཕེལ། ཁོར་ཡུག་སྲུང་སྐྱོབ། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་བཅས་ནི་འགྲོ་བ་མིའི་ཐེར་འབུམ་བརྒྱད་ཀྱི་བདེ་དོན་ལ་མེད་དུ་མི་རུང་བ་ཞིག་ཡིན་པ་མང་ཚོགས་ཁྲོད་ཁྱབ་སྤེལ་ཡོང་བར་ཕན་ཐོགས་ཆེན་པོ་ཡོད་པ་བཀའ་སྩལ་འདུག། གཞི་རྩའི་སྒོམ་ཞེས་པའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར་དང་བྱམས་སྙིང་རྗེ་ཡི་བསླབ་བྱ་ཚུད་པའི་སྒྲ་དེབ་འདི་ནི་སྐུ་ཞབས་ཀ་བིར་སེ་གར་ལགས་དང་རྒྱ་གར་གྱི་སྒྲ་སྙན་མཁས་པ་སྐུ་ཞབས་ཨམ་ཇཱད་ཨ་ལི་ཁཱན་ལགས་དང་ད་ག་ནང་བཞིན་ཨ་ཡན་ཨ་ལི་བང་ག་ཤ་དང་ཨ་མན་ཨ་ལི་བང་ག་ཤ་སོགས་ཀྱིས་སྒྲིག་སྦྱོར་གནང་བ་ཞིག་རེད་འདུག། ཐེངས་འདིར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གྲགས་ཆེ་བའི་གྷི་རེ་མི་གཟེངས་རྟགས་ཐོབ་པར་བོད་མི་སྒྲིག་འཛུགས་ཀྱི་འགོ་ཁྲིད་གཙོ་བོར་གྱུར་བའི་བོད་མི་རྣམས་དང་འཛམ་གླིང་གང་སར་བཞུགས་པའི་མགོན་པོ་མཆོག་ལ་དད་གུས་ཞུ་མཁན་སོགས་ཚང་མས་དགའ་དད་སྤྲོ་གསུམ་གྱི་སྒོ་ནས་མགོན་པོ་མཆོག་ལ་འཚམས་འདྲི་ཞུ་བཞིན་ཡོད་པ་ལྟར། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་མོར་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་ལྕམ་སྐུ་བར་བྷ་ར་པོ་ཀོག་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྙན་གྲགས་ཆེ་བའི་གྷི་རེ་མི་གཟེངས་རྟགས་དེ་ཐོབ་པར་ཨོ་གླིང་གྲོས་ཚོགས་སུ་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། གཟེངས་རྟགས་འདི་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་ལྡན་པའི་རོལ་དབྱངས་ཕྱོགས་བསྡུས་དེར་ཐོབ་པ་ཙམ་མ་ཡིན་པར། འདི་ནི་མགོན་པོ་མཆོག་གིས་ཡུན་རིང་ནས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གྱི་མཛད་འགན་ལ་ངོས་འཛིན་ཐོབ་པ་ཞིག་ཡིན་སྐོར་གསུངས་ཡོད་པ་རེད། Last night was a special night. The Dalai Lama starred at the 68th Annual Grammy Awards ceremony in LA. He won Best Audiobook for his album Meditations, The Reflections of His Holiness the Dalai Lama. It's not every 90-year-old international leader who wins at a contemporary musical award like the Grammys, and he won to world acclaim. But then there is nothing ordinary about the Dalai Lama. And this award wasn't just a win for an album, but global recognition of the message that the Dalai Lama has championed in every year since 1959, when he was exiled from his beloved home of Tibet and began his long march for human rights. I congratulate the Dalai Lama on his award. ཡང་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ་མཱི་སོར་གཙུག་ལག་སློབ་གཉེར་ཁང་གི་ངོ་ཤེས་ཐོག་སེར་བྱེས་གྲྭ་ཚང་ནས་ཐོན་པའི་ཉེ་བའི་གཙུག་ལག་རབ་འབྱམས་པ་རྣམས་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་མ་ཟད། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གོ་སྒྲིག་འོག་གཞུང་ཆེན་བཀའ་པོད་ལྔ་ཡི་ཐོག་ལ་རིགས་གཅིག་རྐང་འཛིན་ཐོན་རིམ་དང་པོའི་ཁོངས་ཀྱི་དགེ་བཤེས་དང་དགེ་བཤེས་མ་33་གཙོས་པའི་ཕྱི་ནང་གི་དད་ལྡན་པ་རྣམས་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། གཞུང་ཆེན་ཁག་ལ་རིགས་གཅིག་རྐང་འཛིན་གནང་མཁན་དགེ་བཤེས་དང་དགེ་བཤེས་མ་བྱས་ནས་35་ཙམ་ཅིག་ཡོད་རེད། བྱས་ཙང་འདི་སྐྱབས་མགོན་རིན་པོ་ཆེ་གིས་ད་སྔ་མ་ནས་གཞུང་ཆེན་ལ་རིགས་གཅིག་རྐང་འཛིན་གནང་ཐུབ་ན་ཡག་པོ་ཡོད་རེད་ཟེར་བཀའ་ཕེབས་ཡོད་རེད། དེ་ཡིན་ནའི་ད་མཐུན་རྐྱེན་གྱིས་མ་འདང་བ་བྱས་ནས་བར་དུ་ལ་ཞུ་ཐུབ་ཡོད་མ་རེད། ཁྲི་རིན་པོ་ཆེ་ཁྲི་ཐོག་སྔ་མ་ཁྲི་104པ། ཁྲི་ཐོག་104པ་བློ་བཟང་བསྟན་འཛིན་ལགས་ཀྱི་སྐབས་ལ་འདིའི་ཐོག་ལ་མཐུན་འགྱུར་ཡར་མར་ཐབས་ཤེས་གནང་ནས་ཨ་རི་གི་ཀ་ཡ་མན་ཌ་ལ་ཚོགས་པ་ཟེར་ཡ་ཅིག་ཡོད་རེད། དེ་དང་ང་ཚོ་ཡང་སྲིད་རིན་པོ་ཆེ་ཟེར་ཁོང་རྣམ་པ་གཉིས་ཀྱིས་ཅིག་ཕྱག་རོགས་གནང་ནས་མཐུན་འགྱུར་ཞུས་ནས་ང་ཚོ་ལོ་10འི་རིང་ལ་རོགས་རམ་གནང་ཡོད་རེད། ད་ལོ་10འི་ནང་བཞག་དེ་ང་ཚོ་ལོ་གསུམ་གསུམ་ལ་རིམ་པ་རེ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 ་བྱས་ནས་ད་ལྟ་རིམ་པ་དང་པོ་དེ་འདུག་སེ་ཐོན་རྗེས་དེ་རིང་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཁྲི་རིན་པོ་ཆེ་ཕྱག་ནས་ཁོ་ཚོ་ལ་ཕྱག་འཁྱེར་འདུག་སེ་ཕུལ་དུ་བྱུང་ཡོད་རེད་ཞུ་ཡིན། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་ཟེར་བའི་ཆུ་དམར་ལེབ་རྫོང་ནས་ཡིན་པའི་དགེ་བཤེས་བློ་བཟང་ལུང་རིགས་ལགས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་གིས་ཕྱི་ལོ་2024་ལོའི་ཟླ་བ་12་ནས་བཟུང་གར་སོང་ཆ་མེད་དུ་གྱུར་པའི་གནས་ཚུལ་ཐོན་འདུག། རང་ལོ་51་ཙམ་ཡིན་པའི་དགེ་བཤེས་བློ་བཟང་ལུང་རིགས་ལགས་ནི་ཆུ་དམར་ལེབ་རྫོང་དུ་ཡོད་པའི་སྦ་དགོན་དགོན་པའི་འགོ་ཁྲིད་ཡིན་པ་དང་། རྒྱ་ནག་གཞུང་གིས་དགེ་བཤེས་བློ་བཟང་ལུང་རིགས་ལགས་འཛིན་བཟུང་བྱས་པའི་ཁྲིམས་ཐོག་གི་རྒྱུ་རྐྱེན་གང་ཡིན་ཁ་གསལ་འགྲེལ་བརྗོད་བྱས་མེད་ལ། ད་ལྟའི་ཆར་དགེ་བཤེས་ཁོང་གང་དུ་ཡོད་མེད་སོགས་ཀྱི་གནས་ཚུལ་ཤེས་རྟོགས་མེད་པར་གྱུར་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་སྤེལ་བའི་གནས་ཚུལ་ལ་གཞིགས་ན། དགེ་བཤེས་བློ་བཟང་ལུང་རིགས་ལགས་ཀྱིས་རྒྱ་གར་ནས་ཕྱིར་བོད་ལ་ཕེབས་པའི་དགེ་བཤེས་ཤིག་ལ་རོགས་རམ་བྱས་པའི་ཉེས་འཛུགས་དང་འབྲེལ་བ་ཡོད་སྲིད་པ་དང་། ཆབ་མདོ་ཚ་བ་ནས་ཡིན་པའི་དགེ་བཤེས་དེར་རྒྱ་ནག་གཞུང་གིས་འཇུ་བཟུང་བཀའ་རྒྱ་བཏང་རྗེས་དགོན་པ་ནས་ཕྱིར་འབུད་ཀྱིས་ཆུ་དམར་ལེབ་ཏུ་བྲོས་བྱོལ་ལ་ཕེབས་དགོས་བྱུང་འདུག། ལྟེ་གནས་ཁང་ལ་གནས་ཚུལ་མཁོ་སྤྲོད་གནང་མཁན་གྱིས་འགྲེལ་བརྗོད་བྱས་པར་ལྟར་ན། རོགས་རམ་གནང་ཡུལ་གྱི་དགེ་བཤེས་ཁོང་སྦ་དགོན་དགོན་པར་འདས་གྲོངས་སུ་གྱུར་འདུག་པ་དང་། འབྲེལ་ཡོད་དབང་འཛིན་པས་དགེ་བཤེས་བློ་བཟང་ལུང་རིགས་ལགས་ཀྱིས་དགེ་བཤེས་དེར་རོགས་རམ་བྱས་པ་དང་ཕྱི་རྒྱལ་དུ་དངུལ་བཏང་བའི་ཉེས་འཛུགས་བྱས་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་འཛིན་བཟུང་མ་བྱས་གོང་ལ་དགེ་བཤེས་བློ་བཟང་ལུང་རིགས་ལགས་ནི་མཚོ་སྔོན་ཞིང་ཆེན་ནང་བསྟན་མཐུན་ཚོགས་ཀྱི་འགན་འཛིན་གཞོན་པ་དང་། སྐྱེ་རྒུ་མདོ་བོད་རིགས་རང་སྐྱོང་ཁུལ་ནང་བསྟན་མཐུན་ཚོགས་ཀྱི་རྒྱུན་ལས་འགན་འཛིན་གཞོན་པ་སོགས་ཀྱི་ཐུགས་འགན་བཞེས་ཀྱི་ཡོད་པ་དང་། འཛིན་བཟུང་བྱས་པའི་རྗེས་སུ་དགེ་བཤེས་བློ་བཟང་ལུང་རིགས་ལགས་མཚོ་སྔོན་ཞིང་ཆེན་སྲིད་གྲོས་ཀྱི་རྒྱུན་ལས་ཨུ་ཡོན་གྱི་གོ་གནས་མེད་པ་བཟོས་ཡོད་པ་རེད་འདུག། གཞི་རྩའི་དགེ་བཤེས་བློ་བཟང་ལུང་རིགས་ལགས་ཕྱི་ལོ་1975་ལོར་ཆུ་དམར་ལེབ་རྫོང་དུ་འཁྲུངས་ཤིང་། ཕྱི་ལོ་1982་ལོར་སྦ་ཁྲིད་རྒྱུད་ཆེན་སྐུ་ཕྲེང་11་པར་ངོས་འཛིན་དང་། ལྷ་སའི་སེ་ར་དགོན་དུ་མི་ལོ་21་རིང་ལ་བསླབ་པ་སློབ་གཉེར་མཛད་ཡོད་པ་རེད་འདུག། ཡང་གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དང་ཨེ་ཊ་ལན་ཊིག་ལྷན་ཚོགས་ཀྱི་བགྲོ་གླེང་ལས་རིམ་ཐོག་ལ་ཕེབས་ཞུགས་ཀྱིས་བོད་དོན་གསུང་བཤད་གནང་བ་དང་། བོད་དོན་ཞུ་གཏུག་གི་ལས་དོན་ལ་ཤུགས་སྣོན་ཆེད་ཨ་རིའི་གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་རྒྱ་ཆེ་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་བྱང་ཨ་རིའི་སྐུ་ཚབ་དོན་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་པ་རྣམས་ནས་ཨ་རིའི་གྲོས་ཚོགས་ཀྱི་བསྟི་གནས་ཀེ་པི་ཊལ་ཧིལ་དུ་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་མོར་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་ཝལ་ཀིན་ཤོ་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་ཇོ་ཝིལ་སན་མཆོག་བཅས་དང་མཇལ་འཕྲད་གནང་ཡོད་པ་མ་ཟད། རེས་གཟའ་ལྷག་པའི་ཉིན་ལ་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་བྷ་ར་ཡན་མཱ་སི་མཆོག་དང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནན་སི་པེ་ལོ་སི་མཆོག། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མའེ་ཀལ་མེ་ཀོལ་མཆོག། གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་ཡོང་ཀིམ་མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་ཌི་ན་ཊི་ཊས་མཆོག་བཅས་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སོ་སོའི་ཐོག་ལ་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་བསྐྱར་ནན་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་རིགས་སློབ་དཔོན་སྐུ་ཞབས་ལའོ་ལགས་ཀྱིས་བོད་དེ་བཞིན་གནའ་དུས་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་ཁུངས་སྐྱེལ་གནང་བའི་རྒྱ་ནག་གི་ལོ་རྒྱུས་ཡིག་ཆར་ཁོ་ནར་གཞི་བཅོལ་ཏེ་ཞིབ་འཇུག་གནང་བའི་དཔེ་དེབ་ངོ་སྤྲོད་དང་འབྲེལ། རྒྱ་ཡིག་ཐོག་ཡོད་པའི་ཞིབ་འཇུག་གི་དཔེ་དེབ་དེར་རྒྱ་ནག་གཞུང་ཕྱོགས་ནས་ད་བར་ཁ་གཏད་གཅོག་ཐུབ་མེད་པ་གསལ་སྟོན་གནང་ཡོད་པ་རེད། རྒྱ་རིགས་སློབ་དཔོན་སྐུ་ཞབས་ལའོ་ལགས་ཀྱིས་བརྩམས་པའི་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཞེས་པ་དབྱིན་བསྒྱུར་ཞུས་པའི་དཔེ་དེབ་འདི་བཞིན་བདུན་ཕྲག་སྔ་མའི་ནང་ལ་དབུ་འབྱེད་གནང་ཡོད་པ་རེད། དེ་མིན་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་མོར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ལོ་2026་ལོའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཐོག་ལ་ཕེབས་ཞུགས་ཀྱིས་པ་རག་ཏུ་སྐོང་ཚོགས་གནང་བའི་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ལྷན་ཚོགས་ཐོག་བོད་མི་རྣམས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་ཡོད་པ་བསྐྱར་ནན་གནང་བ་བཞིན། ལྷན་ཚོགས་དེའི་ཐོག་ནས་ཀྱང་སྐུའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་བསྒྲགས་གཏམ་ཞིག་སྤེལ་གནང་ཡོང་བའི་རེ་སྐུལ་གནང་ཡོད་པ་རེད། ཡང་ཉིན་དེ་ལ་ཨ་རིར་རྟེན་གཞི་བྱས་པའི་ཨེ་ཊ་ལན་ཊིག་ཀའུན་སིལ་ཞེས་པའི་ཉམས་ཞིབ་ཁང་ནས་གོ་སྒྲིག་ཞུས་པའི་བཙན་བྱོལ་བོད་མིའི་དམངས་གཙོ་ཆོས་དད་རང་དབང་དང་ཆབ་སྲིད་ཀྱི་ནུས་སྟོབས་གོང་འཕེལ་ཞེས་པའི་བརྗོད་གཞིའི་ཐོག་གི་བགྲོ་གླེང་ལས་རིམ་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཞུགས་ཀྱིས། དབུ་མའི་ལམ་གྱི་སྲིད་བྱུས་ནི་བོད་རྒྱའི་དཀའ་རྙོག་སེལ་རྒྱུ་དང་བོད་རྒྱ་མི་རིགས་གཉིས་ལ་ཡུན་གནས་ཐུབ་པའི་གཞིས་ཆགས་ཡོང་རྒྱུའི་ཐབས་ལམ་ཉག་གཅིག་དེ་ཡིན་པ་དང་། འཚེ་མེད་ཞི་བའི་ཐབས་ལམ་ལ་བརྟེན་པའི་སྲིད་བྱུས་འདིའི་ཐོག་བོད་མིའི་སྒྲིག་འཛུགས་ནས་མུ་མཐུད་ཤར་བསྐྱོད་དང་རྒྱ་ནག་གཞུང་དང་མཉམ་དུ་གྲོས་མོལ་གནང་རྒྱུ་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་ཡོད་པ་རེད། And we are persistent with the middle way because we are trying to find a way through non-violence, through negotiation that could be mutually beneficial, because Chinese are bereft of spiritualism for so many decades. And we are talking about more than 250 million Chinese Buddhists who look up to Tibet for spiritual inspiration. And His Holiness believes that we can fill that void for the Chinese people. And Tibetans can benefit economically. That's where His Holiness is talking about the mutual beneficial solution. And that could be lasting. ལྷག་པར་དུ་གཟའ་འཁོར་འདིའི་ནང་ལ་ཨ་རིའི་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་དང་ བདེ་དོན་ཆེད་དུ་རོགས་དངུལ་བསྐྱར་གསོ་གནང་བ་བརྒྱུད། ཨ་རིའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་ཐོག་ནས་བོད་དང་བོད་མི་རྣམས་ལ་ཤ་ཚ་རྒྱབ་སྐྱོར་ཡོད་པ་བསྐྱར་ནན་གནང་ཡོད་པ་རེད། དེ་ཡང་ཨ་རིའི་གཞུང་གི་རྩིས་ལོ་2026་ལོའི་སྔོན་རྩིས་ཁྲིམས་འཆར་ལ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་རྒྱབ་སྐྱོར་གཏན་འབེབས་གནང་བའི་རྗེས་སུ། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་མོར་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་ཁྲིམས་འཆར་དེར་མཚན་རྟགས་བཀོད་དེ་ཁྲིམས་སུ་གཏན་འབེབས་གནང་ཡོད་པ་རེད། ཁྲིམས་ཡིག་འདིའི་ནང་དུ་ཨ་རིའི་གཞུང་གིས་གཞིས་བྱེས་བོད་མི་རྣམས་ཀྱི་ཆེད་དུ་རོགས་དངུལ་གྱི་དངུལ་འབོར་སྔར་ལམ་བཞིན་བསྐྱར་གསོ་གནང་ཡོད་པ་མ་ཟད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། སྔོན་རྩིས་གཏན་འབེབས་ཀྱི་ཁྲིམས་ཡིག་འདིའི་ནང་USAGM་ཞེས་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་སུ་མ་དངུལ་བསྐྱར་གསོ་གནང་སྟེ། ཁྱབ་ཁོངས་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཉིས་ཀྱི་ལས་དོན་རྣམས་སླར་གསོ་ཐུབ་ཀྱི་ཡོད་པ་བཀོད་འདུག། དེ་བཞིན་གཟའ་འཁོར་འདིའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་དང་འབྲེལ་བའི་དམིགས་བསལ་ཆེད་མཁས་པ་སྐུ་ཞབས་ནི་ཀོ་ལཱས་ལེ་ཝ་རཱཊ་ལགས་ཀྱིས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱས་པའི་སྲིད་བྱུས་དེ་དག་ནི་མི་རིགས་དབྱེ་འབྱེད་ཙམ་དུ་མ་ཟད། འཆར་གཞི་ལྡན་པའི་སྒོ་ནས་བོད་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་བཞིན་ཡོད་པ་གསལ་པོར་བཀོད་ཡོད་པ་རེད། སྙན་ཐོ་དེའི་ནང་དུ་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་པ་མི་རིགས་ཀྱི་ངོ་བོ་རྩ་གཏོར་གཏོང་རྒྱུར་དམིགས་ཏེ། བོད་ནང་ཆེད་འཛུགས་བྱས་པའི་གཞི་རྒྱ་ཆེ་བའི་གཏན་འཇགས་སློབ་གྲྭའི་ལམ་ལུགས་ནི་ཉེན་ཚབས་ཆེ་བའི་གནད་དོན་ཞིག་ཡིན་པ་ཐེར་འདོན་དང་འབྲེལ། བོད་ཕྲུག་རྣམས་རང་ཉིད་ཀྱི་ཕ་མ་དང་ཁ་བྲལ་དུ་བཅུག་སྟེ། སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་རྒྱ་ཡིག་གཙོ་ཁྲིད་བྱས་པ་དང་ཆབ་སྲིད་ཀྱི་སློབ་གསོ་སྤེལ་བ་བརྒྱུད། བོད་ཕྲུག་རྣམས་རང་མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ལ་སྦྱོང་སྤྱོད་མེད་པར་རིམ་པས་རྩ་བརླག་ཏུ་འགྲོ་ཉེན་ཡོད་པ་ཐུགས་འཚབ་བསྟན་འདུག། ལྷག་པར་དུ་སྙན་ཐོ་འདིའི་ནང་དུ་མི་རིགས་སྡེབ་གསོད་བཏང་བ་གཅིག་པུ་མ་ཡིན་པར། མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཐོག་ལ་དམ་དྲག་བྱས་པ་ནི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བ་ཡིན་པས། དེ་ལྟར་རྒྱ་ནག་གཞུང་གིས་བོད་མིའི་སྟེང་ལག་བསྟར་བྱས་པའི་བྱ་སྤྱོད་དེ་དག་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་དང་འབྲེལ་བའི་ཁྲིམས་སྒྲིག་དོན་ཚན་27་པ་དང་འགལ་གྱི་ཡོད་པ་གསུངས་འདུག། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པའི་སྙན་ཐོ་དེར་དགའ་བསུ་ཞུས་པ་དང་སྦྲགས། སྙན་ཐོ་འདི་ནི་བོད་མི་ཚོས་ཡུན་རིང་ནས་ཞུ་འབོད་བྱེད་བཞིན་པའི་གནད་དོན་དང་མཐུན་པར། རྒྱ་ནག་གཞུང་གི་སྲིད་བྱུས་དེ་དག་ནི་བོད་མིའི་ངོ་བོ་དང་རིག་གཞུང་རྩ་མེད་གཏོང་རྒྱུ་ཁོ་ནར་དམིགས་པ་ཞིག་ཡིན་སྐོར་གསུངས་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།